ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའུ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ཧེ་ད་ཕྱི་ཟླ་6པའི་ཚེས་7ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གའུ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ཧེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གའུ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་7ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གའུ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་བ། ཨ་ནི་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ནའང་ལ་ད་ད་ལྟ་ཚེ་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་གའུ་ད་ཅིག་ཆ་རྐྱེན་སོགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསྟན་གྱི་ཡོད་བ། ད་དེ་དཔེར་ན་ཨི་རན་ངོས་ནས་ཨ་ནི་ཆ་རྐྱེན་མང་པོ་བསྟན་ཡོད་ན་ནི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་རེད་ཟེར་ན། ད་འདི་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་འདིར་ད་ཅིག་པེ་ཤ་ཡིན་ན་རེད་གའུ་ད་ཅིག་རྒྱུ་ནོར་སོགས་ལ་ག་ལ་གང་འཚམ་ཅིག་གཞུང་བཞེས་བཏང་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ཨི་རན་ངོས་ནས་ཁ་ས་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཅིག་བཏང་རེད། འོ་དེ་འདྲ་སོང་ཙང་ད་འདི་དེ་འདྲ་དཔལ་འབྱོར་ཉེས་པ་བཏང་རྒྱུ་ཚོ་གའུ་ད་ཅིག་ཕྱིར་བསྡུ་བྱས་ཡིན་ན་རེད། ཡང་མིན་ན་ད་ག་ཟེར་ད་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ཚོ་གློད་གྲོལ་བྱེད་དགོས། དེ་འདྲ་གི་ཆ་རྐྱེན་ཅིག་དེ་འདྲ་ཨི་རན་གྱིས་བསྟན་གྱི་ཡོད། འོ་དེ་འདྲ་སོང་ཙང་ད་འདི་དེ་འདྲ་ཆ་རྐྱེན་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་གྱིས་ད་ཅིག་གསལ་བསྒྲགས་ཡིན་ན་རེད། ཡང་མིན་ན་གསལ་བཤད་འདྲ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱུང་། ད་འདི་དེ་འདྲ་གྲོས་བསྡུར་བྱས་སོང་ལ་ཨ་ནི་དེ་གི་ཆ་རྐྱེན་འདི་སྒང་ལ་ཨ་ནི་སྐད་ཆ་ཅིག་གས་བཤད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་ག་ད་བས་གསལ་བསྒྲགས་འདྲ་བོ་བྱས་ཡོད། ད་དོ་ག་ད་དེ་གི་ཆ་རྐྱེན་སྒང་ལ་ད་ད་ལྟ་གི་གྲོས་བསྡུར་བྱས་ནའང་ལ་ཨ་ནི་གྲོས་བསྡུར་ཅིག་གས་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་གསལ་བོ་བཟོས་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་གི་ག་ད་གྲོས་བསྡུར་བྱས་སོ་ཅིག་ཞིག་བྱས་ཡང་ཨ་རི་ངོས་ནས་ད་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཕྱིར་བསྡུ་བྱས་ཡིན་ན་རེད། ཡང་མིན་ན་ག་ཟེར་དེ་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་ཚོ་གློད་གྲོལ་བྱས་པ་ད་དེ་ཚོ་གང་ལྟར་ཡོང་གི་མེད་པའི་དེ་འདྲ་གང་ལྟར་བས་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཀྱང་འདི་འདྲའི་གང་ལྟར་གསལ་བོ་གསལ་བོ་བསྟན་བྱས། དཔེར་ན་གསར་འགོད་པ་ཁ་ཤས་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ལ་དྲི་བ་ཅིག་ག་རེ་འདུག་ལབ་ན། ད་འདི་ད་ལྟ་གི་དེར་ད་གྲོས་བསྡུར་བྱས་སོང་ལ་ཨ་ནི་དེ་གི་ཆ་རྐྱེན་འདི་སྒང་ལ་སྐད་ཆ་ཅིག་བཤད་ཐུབ་ཀྱི་མེད་པ་ཡིན་ན་ཡང་ད་གང་ལྟར་རྗེས་ལ་ཡང་གང་ལྟར་གྲོས་བསྡུར་འགོ་ནས་གང་ལྟར་ཡང་བྱས་སོང་ལ་ཨ་ནི་ཡང་དེའི་གང་ལྟར་ད་ཆ་རྐྱེན་ཚོ་སྒང་ལ་སྐད་ཆ་ཅིག་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་མིན་དེའི་ཆ་རྐྱེན་ཚོ་སྒང་ལ་ཨ་ནི་ཨ་རི་ངོས་ནས་བསམ་བློ་ཅིག་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་འདྲའི་གང་ལྟར་བས་དྲི་བ་དྲིས་སྐབས་སུ་ཨ་ནི་དེ་ལ་ཕར་ལན་དེ་ག་རེ་སྤྲད་འདུག་ལབ་ན། ད་དེ་ད་ལྟ་ཨི་རན་གྱི་གའུ་ད་དཔྱད་པ་ཡང་མིན་ན་ཨི་རན་གྱི་བྱེད་སྟངས་ལ་ལྟ་ཡ་རེད་ལབ་རེད། ད་གལ་སྲིད་ཨི་རན་ངོས་ནས་ཨ་རི་ལ་ཚུར་ད་ཅིག་དཔྱད་པ་ཡག་པོ་བསྟན་ཡང་མིན་ན་རྣམ་འགྱུར་ཡག་པོ་བསྟན་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་བསམ་པ་ནང་ལྟར་གྱི་ད་ཅིག་གང་ལྟར་བས་ལས་ཀ་སོར་ཆགས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཨ་རི་ཡང་བསམ་བློ་བཏང་ཅིག་གང་ལྟར་གྲོས་བསྡུར་བྱེད་མ་སོང་ལ་ཨ་ནི་དེའི་ག་ཟེར་ད་ཆ་རྐྱེན་སོགས་སྒང་ལ་བསམ་བློ་ཅིག་བཏང་མདོག་ཁ་པོ་རེད་ལབ་ནས་དེ་རེད་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱེད་ཆོག་དེ་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ཅིག་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ། ཡག་ས་ནས་བཤད་ན་གྲོས་བསྡུར་ལམ་ནས་སེལ་ཐབས་ཤེས་བྱེད་ཀྱི་ཡ་དེ་ན་ད་གྲོས་བསྡུར་ལམ་ནས་སེལ་ཧང་སང་ཁག་པོ་རེད་འདུག་ཁག་པོ་ཡིན་པ་དེ་ད་དེ་དཔེར་ན་ད་ཁ་སང་དུ་གྲོས་བསྡུར་དང་པོ་བྱེད་སྐབས་སུ་ཨ་ནི་ཕྱོགས་གཉིས་ཀྱི་ཆ་རྐྱེན་དེ་ཞེད་སྣང་ཚ་དྲགས་བྱས་གང་ལྟར་ཕེ་གནས་ཚུལ་ཅིག་ཐག་གཅོད་བྱེད་མ་ཐུབ་ལ་བརྟེན་བྱས་གང་ལྟར་ད་གང་ལྟར་ག་ལེ་ག་ལེ་ལ་ད་ཕྱོགས་གཉིས་ཀྱི་ཡང་རྦད་དེ་གུ་ཡངས་ཀྱི་བསམ་བློ་ཚུར་ལ་བཏང་བྱས་ཨ་ནི་ཆ་རྐྱེན་མཁྲེགས་པོ་ཁ་ཤས་སྒང་ལ་ཕྱོགས་གཉིས་ཆ་ངོས་ནས་མོས་མཐུན་འདྲ་བོ་དང་ད་ཁས་ལེན་ཚུར་ལ་བྱས་རེད་བ། ཨ་ནི་དེ་བྱས་བྱས་གང་ལྟར་ཏིས་ད་ཅིག་ཕེ་གནས་ཚུལ་ཐག་གཅོད་ཅིག་བྱེད་ཐུབ་ཀྱི་ཡོད་དེ་འདྲའི། ད་གནས་ཚུལ་རྣམ་པ་ཚོར་མང་པོ་ཐོན་སོང་ང་། ད་ཡིན་ན་ད་ལྟ་ཚེ་ལ་ད་གུ་ཡངས་དེ་འདྲའི་བསམ་བློ་བཏང་ས་ལ་ཆ་རྐྱེན་ཁ་ཤས་སྒང་ལ་སྐད་ཆ་ཡང་བཤད་མེད་པའི་དེ་འདྲའི་གསལ་བོ་ད་སྲིད་འཛིན་ཁྲོམ་གྱིས་བཟོ་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་གྲོས་བསྡུར་ལམ་དེ་འདྲའི་ཆ་ལ་དཀའ་ངལ་སེལ་དུས་ཁག་པོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་ཆ་རྐྱེན་དེ་འདྲ་ཅིག་སྒང་ལ་སྐད་ཆ་བཤད་ཐུབ་ས་མ་རེད་ལབ་ནས་དེ་གི་ཆ་རྐྱེན་དེ་ཨི་རན་འགྲོ་ལ་ཆ་ཚང་བ་འདི་ཞེ་པོ་གལ་ཆེ་བོ་ཆགས་ཀྱི་འདུག་བ། དཔེར་ན་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་མ་བྱས་སྔོན་ལ་ཨ་ནི་ཨི་རན་འདིར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཨ་ནི་དེ་གི་ཆ་རྐྱེན་ཚོ་སྐོར་ལ་སྐད་ཆ་བཤད་ཀྱི་འདུག་བ། གང་ལྟར་ད་ག་རེ་ཡིན་ནའང་གང་ལྟར་ཨ་རི་ངོས་ནས་ཨི་རན་གྱི་པེ་ཤ་དང་རྒྱུ་ནོར་གཞུང་བཞེས་གཏང་རྒྱུ་དང་དེ་མཉམ་དུ་དཔལ་འབྱོར་ཉེས་པ་གཏང་རྒྱུ་ཚང་མ་གང་ལྟར་ད་ཕྱིར་བསྡུ་དང་ཡང་མིན་ན་ཚང་མ་གློད་གྲོལ་བྱེད་དགོས་དེ་འདྲའི་ཁོང་ཚོ་གི་ཆ་རྐྱེན་དེ་དང་འདི་གི་ཆ་རྐྱེན་ཚོ་རྦད་དེ་ཁ་ཁོང་ཚོ་ད་གཞི་རྩའི་གི་ཆ་རྐྱེན་དང་པོ་རྦད་དེ་དེ་ཚོ་ནི་གང་ལྟར་ད་ཅིག་ཨ་རིས་ཁས་ལེན་བྱེད་ཀྱི་ཡོད་དེ་འདྲའི་ཁོང་ཚོ་གི་ཆ་རྐྱེན་དེར་བརྟེན་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་དེའི་ཆ་ལ་ད་ཁོ་གཉིས་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་ལབ་མཁན་དེ་ག་ལ་གང་འཚམ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ དེ་བཞིན་དེ་མཉམ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོང་ན་ཡང་ཆ་རྐྱེན་གཅིག་ག་རེ་ཟེར། ད་དེ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་ཚུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་བཀག་ཐུབ། ད་སོ་ད་དེ་བཀག་ག་དེ་ལམ་སང་རྦད་དེ་སངས་ཀྱི་ཡོད། དེ་འདྲའི་ཆ་རྐྱེན་ཞིག་དེ་ཨ་ནི་དེ་ཙམ་མ་ཡིན་པ་དེ་དེ་གི་མཚོ་ལམ་དེ་སངས་ཡ་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ད་དེ་གི་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་དེར་བསྡུ་ཆོག་གི་མེད་པའི་དེ་འདྲའི་ཆ་རྐྱེན་དེ་ཨ་རིས་བསྟན་གྱི་ཡོད། འོ་ད་དེ་ཆ་རྐྱེན་དུ་ཡང་ཨི་རན་གྱི་ལན་སོགས་ཀྱི་ག་འདྲ་འདུག་ལབ་ན། ད་དེ་གང་ལྟར་སྒོ་ཕྱེ་ཡ་དེ་འགྲིག་གི་རེད། ད་ཡིན་ན་སྒོ་ཕྱེ་ཡ་དེ་ག་ནང་ཆ་རྐྱེན་ག་རེ་ད་དེ་དཔེར་ན་ཆ་བཞག་ན། སང་ཉིན་དེ་ད་ཚེས་8ཀྱི་ཉིན་སུ་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཚུར་ཡག་པོ་བྱུང་རྗེས་ད་དཀའ་ངལ་དེ་ཡོངས་སུ་སེལ་ཐུབ་ན་དེའི་སྐབས་དེ་ག་ད་དེའི་སྐབས་སུ་ཡིན་ལམ་སང་དེ་མཚོ་ལམ་སྒོ་ཕྱེ་ཐུབ་མ་རེད། དེ་ལས་ལྡོག་སྟེ་ག་ད་དཀའ་ངལ་སེལ་དེ་ནི་ག་ད་དེ་ནི་བས་བཟུང་རྗེས་ད་རུང་ཟླ་བ་གཅིག་རིང་དེ་སྒོ་ཕྱེ་ཐུབ་མ་རེད། ཟླ་བ་གཅིག་གི་རྗེས་ནས་གཞི་ནས་ཨ་ནི་ང་ཚོ་གི་མཚོ་ལམ་དེ་སྒོ་ཕྱེའོ། ཨ་ནི་ཡིན་ན་མཚོ་ལམ་སྒོ་ཕྱེ་གི་ཡོད་ན་ག་ད་དེ་ཁ་ལོ་ཅིག་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚོ་ནི་ཨ་ནི་ཡང་ཁ་ལོ་ད་ཅིག་གླ་ཆ་བཟོ་ར་གང་ད། ཨ་རིའི་ཌོ་ལར་ས་ཡ་1.5ནི་ཨ་ནི་གཉིས་བར་དེ་བསྡུ་ཡས་ཡིན་པའི་ཁ་ས་ཁོང་ཚོ་དེ་འདྲའི་གང་ལྟར་ཕེ་ད་ལན་འདྲ་བོ་ཅིག་ཨམ་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱེད་རེད། འོ་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཀྱི་ཆ་རྐྱེན་དེ་གང་ལྟར་གཅིག་ལས་གཅིག་ཞེད་སྣང་ཚ་བོ་རེད་འདུག་བ། ད་དེ་ཡང་དཔེར་ན་ཆ་དོན་དེ་ད་ཨི་རན་གྱི་ཅིག་ཆ་རྐྱེན་སོགས་ཅིག་ག་རེ་འདུག་ད་དེ་གང་ལྟར། ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་གང་ལྟར་ཅིག་མ་བྱེད་གང་ལ་དང་པོ་རང་ནས་རྦད་དེ་ཨ་རིའི་ངོས་ནས་ད་ཁས་ལེན་དང་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ངོས་འཛིན་འདྲ་བོ་ཅིག་ག་རེ་བྱུང་ལབ་ན། ད་དེ་ད་ལྟ་ཨི་རན་གྱི་ངོས་ནས་ཁ་ལོ་ད་ཅིག་ད་ལྟ་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་ཅིག་བསགས་ཀྱི་ཡོད་རེད་མོད། ད་དེ་གི་རྫས་བསགས་ཡ་དེ་ད་ཅིག་ད་ང་ཚོ་སྔོན་མ་ད་རྡུལ་ཕྲན་གྱི་ཆིངས་ཡིག་ཅིག་གང་ཆིངས་ཡིག་ཅིག་ནང་ལ་གང་ལྟར་ད་དེ་ཁོ་རྡུལ་ཕྲན་མཚོན་ཆ་བཟོས་མ་ཡིན་པ་སྤྱིར་བཏང་གི་ཁ་ལོ་ད་ཅིག་གློག་བཏང་ཡ་ན་རེད་མ་གང་ལྟར་དཔལ་འབྱོར་དང་འབྲེལ་བའི་ཐོག་ནས་གང་ལྟར་དེ་བསགས་ཆོག་ཐོབ་ཐང་རེད། འོ་ད་སོང་ད་དེ་གང་ལྟར་ཆིངས་ཡིག་དེ་ལ་གཞི་བཞག་པའི་ཐོག་ནས་དེ་གང་ལྟར་ཨ་རི་ཡིན་གཅིག་གང་དང་པོ་ངོས་འཛིན་བྱས་ཡོད། དེ་ངོས་འཛིན་མ་བྱས་པར་རྦད་དེ་ཨི་རན་ངོས་ནས་རྐང་གཅིག་བསགས་ཆོག་གི་མ་ལ་འདི་འདྲའི་གང་ལྟར་ཆ་རྐྱེན་དང་དེ་འདྲའི་གང་ལྟར་བས་བཀག་འགོག་འདྲ་བྱས་དང་ན་ནི་གང་ལྟར་དཀའ་ངལ་དེ་སེལ་ཁག་པོ་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དེ་གལ་སྲིད་ད་གང་ལྟར་མ་འོངས་པ་ཨ་རི་དང་ཨི་རན་གཉིས་བར་གྱི་ད་དཀའ་རྙོག་དེ་གང་ལྟར་ཅིག་གང་ལྟར་ཡག་པོ་ཅིག་ལམ་ནས་སེལ་ཐུབ་པ་ན་དེའི་སྐབས་སུ་སྲིད་འཛིན་ཊམ་ངོས་ནས་ཨི་རན་གྱི་ཆེད་དཔོན་གསར་པ་མོ་ཇི་ཏཱ་ཁ་མེ་ནི་ཡང་ཐུག་པའི་འདོད་པ་ཡོད་དེ་འདྲའི་སྐད་ཆ་བཤད་རོགས། ད་དེ་ཡང་ད་སྐད་ཆ་བཤད་སོང་ལ་ཨ་ནི་ཨི་རན་གྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ད་ལན་འདྲ་བོ་ཞིག་ག་རེ་ཟེར། ད་དེ་རྩ་བ་ནས་ཡོང་གི་མ་རེད་ལབ། ད་དེ་ཁོ་ད་སྲིད་འཛིན་ཊམ་གྱིས་བཤད་བཞག་རྒྱུ་ཙམ་ཞིག་མ་གཏོགས་དངོས་གནས་ཚུལ་ལ་ཡོང་ཡས་མི་འདུག་དེ་འདྲའི་གང་ལྟར་ད་ལས་ཀ་ཅིག་བཟོ། དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ད་ག་སེ་དངོས་གནས་ཚུལ་ཡོང་མ་ཐུབ་པ་ཅིག་གང་ལ་ཅིག་སྐད་ཆ་འདྲ་བོ་དང་དེ་གླེང་སློང་བྱས་ཚབ་ལ་ད་དངོས་གནས་ཚུལ་གྱི་ཕ་གི་ནང་ད་ཅིག་ཐག་གཅོད་ཅིག་ག་རེ་བྱེད་དུ་དངོས་གནས་ཚུལ་གང་ལྟར་ཕ་གི་ནང་ད་ཅིག་འགྱུར་བ་ཞིག་ག་རེ་བཏང་དེ་ཚོ་སྒང་ལ་གང་ལྟར་དོ་སྣང་དང་དེ་ཚོ་སྒང་ལ་གང་ལྟར་ད་ཅིག་གླེང་སློང་དེ་འདྲ་བྱེད་དགོས་རེད་ལ་དེ་འདྲའི་གང་ལྟར་ཁོ་ཡིས་ད་ཡང་ལན་འདྲ་བོ་ཅིག་སྤྲད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་གཞུང་གི་ངོས་ནས་ད་ཅིག་ཁ་ལོ་འཆར་གཞི་འདྲ་བོ་ཅིག་ག་རེ་བཏིང་འདུག་ལབ་ན། ད་དེ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་རན་འདིར་ད་ཅིག་པེ་ཤག་དང་རྒྱུ་ནོར་ག་ལ་གང་འཚམ་གཞུང་བཞེས་བཏང་། འོ་ད་དེ་གང་ལྟར་གཞུང་བཞེས་བཏང་རྒྱུ་པེ་ཤག་དེ་ཚོ་ཨ་ནི་ཨི་རན་ལ་ཕར་སྤྲད་ཀྱི་ཚབ་ལ་ཨ་རི་ངོས་ནས་ཨ་ནི་དེ་ཚོ་བེད་སྤྱོད་བྱས་བྱས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ད་ལྟ་ཨི་རན་གྱི་ངོས་ནས་ད་ཚུར་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད་པ། འོ་ད་དེ་གི་གཏོར་སྐྱོན་བཏང་སྒོ་ནས་འཛུགས་སྐྲུན་བྱས་ཏེ་ཡང་དེ་གང་ལྟར་འཛུགས་སྐྲུན་བྱས་ཚོ་ལ་ཨ་ནི་འགྲོ་སོང་བཏང་ཡོད་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་ཡོད། ད་གནས་ཚུལ་ཅིག་ཐོན་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་ད་ལྟ་ངས་ལབ་ལབ་ན་ད་གི་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་དཔེ་ཁག་པོ་རེད། ད་གང་ལྟར་ཁོ་གཉིས་གཉིས་ཆ་རྦད་དེ་གཅིག་ལ་གཅིག་གཅིག་ལ་གཅིག་ཀྱག་ཀྱག་ཚ་སོང་དེ་འདྲའི་གནས་སྟངས་རེད་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཁོ་ཚོ་དཀའ་ངལ་དེ་ཁག་ད་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་རུ་འགྲོ་ཡ་མ་གཏོགས་ཨ་ནི་གྲོས་བསྡུར་ལམ་ནས་སེལ་ལབ་མཁན་དེ་ག་ལ་གང་འཚམ་ད་སྒོ་རྒྱབ་རྒྱུ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་ད་ཚེས་ཁ་གསལ་དེ་6ཉིན་ཚོ་ལ་ནི་ཨི་རན་གྱི་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་ད་ལྟ་དེ་ཚོ་ལ་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་ཞེ་པོ་བྱས་ཡོད་རེད། དེ་ན་གྲོས་བསྡུར་བྱས་ཡོད་ན་གང་ལྟར་ཅིག་གྲོས་བསྡུར་བྱས་པ་ནང་ལྟར་གྱི་དཀའ་ངལ་ཅིག་གལ་སེལ་ཐུབ་ཀྱི་མི་འདུག་འོ་ད་དེ་གང་ལྟར་དཀའ་ངལ་སེལ་མ་ཐུབ་ཡ་གང་ལྟར་དཔེ་ཐུག་ས་ཡིན་ན་མེད་དེ་ད་ཨ་རི་ལ་ཐུག་ཤག་དོན་བྱས་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནས་གཙོས་པའི་གང་ལྟར་ད་ཅིག་ཌོ་ནལ་ཊམ་ཁོ་རང་གི་གཞུང་ཡིན་ན་རེད། གང་ལྟར་གཞུང་ནང་ལ་ཡོད་རྒྱུ་གང་ལྟར་འགོ་ཁྲིད་དེ་ཚོ་ངོས་ནས་ད་ཉི་མ་ཉི་མ་ལ་ཅིག་སྐད་ཆ་བཤད་སྟངས། ཉི་མ་ཉི་མ་ལ་ཕེ་བསམ་བློ་བཏང་། ཉི་མ་ཉི་མ་ལ་གང་ལྟར་ཕེ་སྲིད་ཇུས་སེམས་ནང་གང་ལ་འགྱུར་བ་ཞེ་པོ་ཞིག་བཏང་བསྡད་འདུག་རོ། དེ་འདྲ་སོང་ཙང་གང་ལྟར་དེ་རིང་དཔེར་ན་གྲོས་བསྡུར་བྱེད་སྒང་ལ་ཨ་རིའི་ལངས་ཕྱོགས་དང་ལྟ་སྟངས་དེ་ཡང་སང་ཉིན་ལོགས་ཀ་ཞིག་སླེབས་འདུག་ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཊམ་གྱི་གཞུང་ནང་ལ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་ཚོས་དེ་རིང་སྐད་ཆ་བཤད་རྒྱུ་དེ་སང་ཉིན་རྦད་དེ་ལོགས་ཀ་བཤད་འདུག་དེ་འདྲ་སོང་དེ་འདྲའི་གང་ལྟར་ད་དཀའ་ངལ་ཞིག་ལ་བརྟེན་བྱས་གང་ལྟར་ད་ལྟ་གི་ད་ཅིག་གང་ལྟར་ དཀའ་རྙོག་དེ་སེལ་ཐུབ་ཀྱི་ཡོད་མ་རེད་ལབ་འདི་འདྲའི་གང་ལྟར་ཁོ་རང་པས་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་མ་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་འདི་ཕལ་ཆེར་ད་དེ་རིང་ལ་དེ་རིང་ད་ལྟ་ཚེས་20 ག་ཚེས་དེ་རིང་ད་ལྟ་དེ་རིང་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་ངོས་ནས་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ནང་ལ་གཏོར་སྐྱོན་ཞིག་བཏང་ཡོད་པའི་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་དེ་ནི་དེ་ད་ལྟ་གཏོར་སྐྱོན་བཏང་གལ་དང་ད་འདི་གང་ལྟར་ད་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་ཨི་ཟི་རལ་ཚུར་བས་དེ་དྲག་རྒོལ་ལ་གཏོར་སྐྱོན་བཏང་དུས་མཚམས་བཞག་གི་མི་འདུག་ད་འདི་གང་ལྟར་མཚམས་མ་བཞག་ལ་བརྟེན་བྱས་གང་ལྟར་ཕར་ད་ཅིག་ཁས་ལེན་བློ་ཁ་བྱེད་དུས་ཨ་ནི་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧེ་སི་བྷོ་ལ་གི་ལྟེ་གནས་ཡིན་ནམ་དེ་འདྲའི་གང་ལྟར་ལས་ཁུངས་ལྟེ་བ་ཚོ་ལ་ཨ་ནི་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ནང་ལ་གཏོར་སྐྱོན་བཏང་ཡང་གལ་ཆེ་བ་ག་ཅིག་ད་འདི་ད་ལྟ་ཁ་སང་དུ་ཨི་རན་ངོས་ནས་ཨ་རི་དང་ཨི་ཟི་རལ་གཉིས་ཀ་ལ་ཕར་ཉེན་བརྡ་ཞུ་དང་ཉེན་བརྡ་ག་རེ་བཏང་སོང་། ད་གལ་སྲིད་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་བསྐྱར་འགོ་ནས་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ནང་གཏོར་སྐྱོན་བཏང་བ་ན་དེའི་སྐབས་སུ་ཨི་རན་ངོས་ནས་ཨི་ཟི་རལ་ལ་གཏོར་སྐྱོན་བཏང་། ཨ་ནི་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་དམག་དོན་འགོ་ནས་རྦད་དེ་ད་ཅིག་ཡོངས་སུ་ཡང་འགོ་བཙུགས་ཡས་ཡིན་པའི་དེ་འདྲའི་ཉེན་བརྡ་དེར་བཏང་སོང་། འོ་དེར་སོང་ད་ལྟ་དེ་རིང་ཉེན་བརྡ་བཏང་ནང་དེ་དེ་རིང་ད་ལྟ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་འདུག་འོ་དེར་སོང་ད་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ནང་ད་གི་ཨི་རན་གྱིས་ད་དེ་འདྲའི་གི་ཁས་ལེན་ཅིག་ལོག་ཐུབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་ཐེངས་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ཨ་རི་དང་ག་རེ་ཟེར་ཨ་རི་གི་དེ་རེད་ད་བར་འདུམ་ཟེར་བ་བརྒྱབ་བྱས་ཨི་ཟི་རལ་དང་དེ་ད་ག་ཟེར་ལེ་བྷ་ནན་གཞུང་གཉིས་བར་ལ་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཟད་དེ་གྲོས་བསྡུར་བྱས་སོང་ན་ལ་དམག་མཚམས་བཞག་གི་དེ་འདྲའི་གྲོས་གཞི་འདྲ་བོ་བཞག་ཡིན་པ། འོ་ད་སོང་དེ་ད་ལྟ་གྲོས་གཞི་ད་ལྟ་ཁ་སང་དུ་ཧེ་སི་བྷོ་ལ་གིས་ཁས་ལེན་བྱས་མི་འདུག་ཁས་ལེན་མ་བྱས་ཙམ་མ་ཡིན་པ་ད་དེའི་སྒང་ལ་ཁོང་ཚོ་གི་འགྲེལ་བཤད་འདྲ་བོ་ཁ་ཅིག་ད་དེའི་རྦད་དེ་གྲོས་གཞི་དེ་རྒྱལ་ཁབ་གཉིས་ཡིན་ན་རེད་མ་གཏོགས་ཚོགས་པ་གཉིས་བར་ལ་བཞག་རྒྱུ་གི་གྲོས་གཞི་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ཚོགས་པ་དང་མ་སོང་ཡང་མ་གང་ལྟར་རྒྱལ་ཁབ་གཅིག་གིས་ཐག་གཅོད་བྱ་རྒྱུ་དེ་འདྲའི་གྲོས་གཞི་རེད་ཤག་ད་འདི་ག་རེ་ཟེར་ན། ད་དེ་གི་གྲོས་གཞི་དེ་གི་ཁག་ལ་ད་དམིགས་ཡུལ་འདྲ་བོ་ག་རེ་ཟེར་ན། ད་འདི་ད་ལྟ་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་བཏང་དེ་ཚོ་མཚམས་བཞག་ཡ་མ་གཏོགས། ཨ་ནི་ཨི་ཟི་རལ་ངོས་ནས་ཧེ་སི་ག་ཟེར་དེ་ལེ་བྷ་ནན་ལ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ལེ་བྷ་ནན་ལྷོ་ནས་ས་ཆ་ཟ་ཡ་ཚོ་མཚམས་བཞག་གི་དེ་འདྲ་གི་ཅིག་གསལ་བོ་དེར་རྩ་བ་ཉིད་ནས་མི་འདུག་མེད་པ་ཙམ་མ་ཡིན་པ་ཨི་ཟི་རལ་གྱི་རྦད་དེ་ག་དེ་གི་གྲོས་གཞི་ཅིག་བཞག་ཡོད་ཟེར་ནས་རྗེས་ནས་ད་རུང་ག་ད་མུ་མཐུད་བཙན་འཛུལ་དང་གཏོར་སྐྱོན་དེ་བཏང་ཡོད་སོ། དེ་འདྲ་སོང་ཙང་ད་དེ་ཨི་ཟི་རལ་གཅིག་པུའི་ཆེད་དུ་ཁོ་བཞག་རྒྱུ་བཟོ་འདྲ་ཡིན་པ་སོང་ཙང་ད་དེ་ག་ད་ཁས་ལེན་བྱས་མིན་པའི་དེ་འདྲ་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཡང་སང་ཉིན་གནངས་ཉིན་ཚོ་ཨ་ནི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པ། བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་